ཨ་ནི་མདོ་དོན་སྙིང་པོ་ཨ་ནི་ཁྱེད་རང་ཚང་མ་ལོ་མི་སེམས་པ་བཟང་པོ་ཆགས་པ་རེད། ང་རང་ཚོ་སྤྱིར་བཏང་ད་བོད་མི་ཚོ་སེམས་པ་བཟང་པོ་འདུག་ཟེར་ཅིག་ད་བོད་ཕྱི་ནང་ཅིག་གཞིས་བྱེས་ཀྱི་ད་བོད་མི་ཚང་མ་ལོ་ལ་ཡ་སྤྱི་ཡོངས་དེ་འདྲའི་ཅིག་མི་མཐོང་ཚུལ་འདུག་ག་ད་རེ་ཟུང་རེ་ཟུང་ནི་གནས་ཚུལ་ཁག་ཁག་རེད། སྤྱི་ཡོངས་དེ་འདྲ་ཅིག་ད་མཐོང་ཚུལ་ཞིག་ཡོད་རེད། ད་འདི་འདྲའི་གི་ད་མཐོང་ཚུལ་དེ་ང་ཚོ་རིན་ཐང་ཅན་ཅིག་རེད་ས། དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ཨ་ནི་གཙོ་བོ་སེམས་པ་བཟང་པོ་བྱས། ཨ་ནི་སྤྱོད་པ་བཟང་པོ་བྱས། ཅིག་མ་རབས་ཐ་ཤལ་གྱི་སྤྱོད་པའི་རིགས་དེ་བྱེད་རྒྱུ་ཡོད་མ་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་དེས་ཕན་གྱི་རེད། སོ་སོ་སྒེར་གྱི་དོན་དག་ལ་ཡིན་ནའི་དེས་ཕན་གྱི་རེད། ཚེ་འདི་ལ་ཡིན་ནའི་དེས་ཕན་གྱི་རེད། ཚེ་ཕྱི་མ་ལ་ཡིན་ནའི་དེས་ཕན་གྱི་རེད། རྒྱལ་བའི་བསྟན་པའི་ཞབས་འདེགས་ཟེར་ཡ་དེ་འདུག་སེ་སྒྲུབ་རྒྱུ་རེད་མ་གཏོགས། ང་རང་ཚོ་ཆོས་ལ་དད་པ་ཡོད་མཁན་སོ་སོའི་ངོས་ནས་སྒོ་གསུམ་གྱི་བླང་དོར་ཨ་ནི་ཚུལ་དང་མཐུན་པ་ཞིག་མེད་པ་བྱས་བྱས། ཨ་ནི་དེ་འདྲ་ཞིག་གི་ཐོག་ནས་ཨ་ནི་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་བརྒྱབ་ནས་བསྟན་པ་རྒྱས་ཡ་ཡོད་མ་རེད། ད་ག་ནང་བཞིན་དགེ་འདུན་རབ་ཏུ་བྱུང་བ་ཚོ་ཡིན་ནའི་ཅིག་དངོས་གནས་དགོན་པ་ཅིག་ནང་ལ་བསྡད་པའི་རྗེས་འབྲེལ་གྱི་ཁོ་རང་རབ་ཏུ་བྱུང་བ་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་མིང་དོན་མཚུངས་པ་ཞིག་བྱུང་བ་ཡིན་ན་བསྟན་པའི་ཞབས་འདེགས་འགྲོ་གི་ཡོད་རེད། བསྟན་པ་རྒྱས་པ་ལ་ཕན་གྱི་ཡོད་རེད། དེ་འདྲ་མིན་ན་གཙུག་ལག་ཁང་ཆེན་པོ་བརྗོད་པ་ཡིན་ནའི་དེ་ཧ་ལས་ཡ་དང་ངོ་མཚར་རྒྱག་ག་གི་མི་འདུག་བ།